དཔལ་ལྡན་ས་སྐྱ་པ་གི་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་མཆོག་སྤྱི་ལོ་2022་ལོ་གི་ཟླ་བ་12་པ་གི་ཚེས་པ་28་ཀྱི་ཉི་མ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་གཞན་དོན་དུ་ཕེབས་པ་དང་བསྟུན། ཉི་མ་གསུམ་གྱི་རིང་ཐུགས་དམ་དུ་བཞུགས་ཡོད་པར། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་རྒྱལ་ཡུམ་ཆེན་མོ། ས་སྐྱའི་གོང་མ་ཁྲི་འཛིན་43་པ་དང་ས་སྐྱའི་གོང་མ་ཁྲི་འཛིན་42་པ་བཅས་ནས་ཐུགས་སྨོན་དང་མཇལ་ཁ་ཞུས་གནང་ཡོད་པ་སོགས། གདན་ས་ངོར་མ་དགོན་གྱི་དབུ་འཛིན་མཁན་པོ་མཁྱེན་བརྩེ་ལགས་ནས་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཨ་ནི་རྒྱལ་ཡུམ་ཆེན་མོ་ལགས། ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་རྣམ་པ་གཉིས། ཁོང་རྣམ་པ་ཚོ་གི་ཐུགས་དམ་མཇལ་ཁ་ཞུ་ཡ་དང་ཐུགས་སྨོན་གནང་ཡ་མ་གཏོགས་མང་ཚོགས་ལ་ཡང་ཨ་ནི་གསུང་བཤད་གནང་ཡ་དང་དེ་ནས་ཐུགས་དམ་ཉི་མ་གསུམ་པ་དེ་ལ་ཡང་ཐུགས་དམ་གྲོལ་བ་རེད། ཐུགས་དམ་གྲོལ་བའི་རྗེས་ལ་ཡང་ཨ་ནི་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་རྒྱ་ཆེ་མང་ཚོགས་ལ་ཡང་ཨ་ནི་མར་གསལ་བསྒྲགས་གནང་བསྡད་པ་དེ་འདྲ་ཅིག་གནས་སྟངས་ཅིག་རེད། འོ་དེ་ཅིག་ཞུ་ཡ་ཡིན་དང་པོ་ལ། ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་དགོངས་པ་མ་རྫོགས་པ་གི་ཉི་མ་དྲུག་གི་གོང་ཙམ་དེར། གདུལ་བྱ་རྣམས་ལ་ཞལ་གདམས་ཀྱི་གསུང་འཕྲིན་བཀའ་ཡིག་ཟིག་ཕེབས་པ་གི་ནང་། འདི་ཕྱིའི་འཕྲལ་ཡུན་ཕན་བདེའི་གཞི་སྒོ་གཅིག་པུ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། བྱ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་གྱི་སྒོ་ནས་སམ། ཡང་ན་རང་དོན་དུ་ཐོས་བསམ་སྒོམ་གསུམ་དང་གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ་བསྟན་པའི་ཚུལ་དགུའི་རྒྱལ་བསྟན་རིན་པོ་ཆེ་སྤྱི་དང་། བྱེ་བྲག་དཔལ་བརྩེ་བ་ཆེན་པོའི་བསྟན་པ་རིན་པོ་ཆེ་འདི་ཉིད། རང་དོན་རང་གཅེས་ཀྱི་ཚུལ་དུ་སྙིང་སྟོབས་ཞུམ་མེད་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་དང་། ཆོས་འབངས་དད་ལྡན་རྣམས་ཀྱིས་ཀྱང་ལྷག་བསམ་ཟོལ་མེད་ཐོག་རང་གཞན་འདི་ཕྱིར་དགེ་བ་གི་རོགས་དན་ཅི་ནུས་གནང་སྐྱོང་ཡོང་བ་གི་འབོད་སྐུལ་བཅས་འཁོད་ཡོད་པ་དང་། མཁན་པོ་མཁྱེན་བརྩེ་ལགས་ནས་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནི། བོད་གངས་ཅན་གྱི་བསྟན་པ་འཛིན་པའི་སྐྱེས་བུ་གནད་འགག་ཆེ་ཤོས་ཟིག་དང་། ལྷག་པར་ས་སྐྱའི་བསྟན་བདག་བླ་ཆེན་ཚོར་ཧ་ཅང་ཐུགས་ཉེ་བོ་ཕན་ཚུན་བླ་སློབ་ཀྱི་འབྲེལ་བ་གྲུབ་ཁར། གོང་ས་མཆོག་དང་ཡང་ཐུགས་འདྲིས་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། དཔལ་ལྡན་ས་སྐྱ་པའི་ད་ས་ངོར་ཚ་ཚང་གི་ནང་ནས་བླ་ཆེན་གཙོ་བོ་ཅིག་ཆགས་བསྡད་ཡོད། དེ་ད་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་དབུས་པའི་ས་སྐྱའི་ད་བསྟན་བདག་བླ་ཆེན་རྣམ་པ་ཚོ་དང་ཧ་ཅང་གི་ཐུགས་ཉེ་བོ་ཡིན་པ་དེ་ཕར་ཚུར་བླ་སློབ་ཀྱི་འབྲེལ་བ་ཡོད་པ་དེ་འདྲ་ཞིག་ཆགས་བསྡད་པ་དང་དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་དང་ཕར་ཚུར་ཐུགས་འབྲེལ་ཆེ་པོ་ཡོད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། གཞན་ཡང་ཁོང་གིས་ཀླུ་ལྡིང་མཁན་ཆེན་མཆོག་ནས་བོད་ནང་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་རླབས་ཆེན་གནང་བ་དང་། ཁྱད་པར་རྒྱ་གར་དུ་ཕེབས་ཏེ་བསྟན་པ་ཉག་ཕྲ་བ་གི་སྐབས་སུ། བསྟན་པའི་མེ་རོ་སླར་ཡང་གསོ་མཁན་གྱི་བསྟན་པ་འཛིན་པ་གི་སྐྱེས་ཆེན་གཙོ་བོ་ཟིག་ཆགས་པ་སོགས་འགྲེལ་བརྗོད་གནང་གི་འདུག། ད་བསྟན་པའི་མེ་རོ་སླར་ཡང་གསོ་མཁན་གྱི་བསྟན་འཛིན་སྐྱེས་བུ་ད་བཀའ་ཆེན་གཙོ་བོ་ཅིག་ཆགས་བསྡད་ཡོད་པ་ཅིག་དང་། དེ་ནས་ཁོང་འཁྲུངས་ས་དེ་ད་བོད་ལ་འཁྲུངས་བྱས་བོད་ལ་ཡ་དེ་ནས་ཅིག་ངོར་གྱི་གདན་སའི་ཁྲི་པ་ལ་ཡང་ཕེབས་བྱས་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་པ་དེ་ནས་བར་དུ་ད་ཐལ་འགྱུར་བྱུང་ནས་རྒྱ་གར་ལ་ཕེབས། ད་རྒྱ་གར་ལ་ཡ་ད་ཅིག་དཔལ་ལྡན་ས་སྐྱ་པའི་བསྟན་པ་སླར་གསོ་གནང་མཁན་གྱི་སྐྱེས་བུ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན་ལ། ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་ནི། བོད་ཀྱི་གཙང་གི་ས་ཆར་ཡབ་ཤར་ཆེན་ཀླུ་ལྡིང་བ་བཀྲ་ཤིས་རྒྱལ་མཚན་དང་། ཡུམ་དཔོན་སྐྱིད་གཉིས་ཀ་གི་སྲས་སུ་རབ་བྱུང་16་པ་གི་ལྕགས་ལུག་སྤྱི་ལོ་1931་གི་ལོར་འཁྲུངས་ཏེ། མདོ་དབུས་ཁམས་གསུམ་དུ་སློབ་གཉེར་ཉམས་བཞེས་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་ཕྱག་རྗེས་ཐོན་པ་དང་། ལྷག་པར་འདུལ་བའི་བསྟན་པ་ཤིན་ཏུ་གཙིགས་ཆེར་བརྩིས་ནས། དགེ་ཚུལ་སློང་གི་སྡོམ་པ་ཧ་ཅང་མང་པོ་འབོག་འཇོག་མཛད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།